རྣམ་པ་ལྷན་རྒྱས་ཡོངས་ལ་སྐུ་ཁམས་བཟང་དང་འཚམས་འདྲི་ཞུ། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཁ་སང་ངའི་ངོ་དེབ་སྒང་ལ་ང་ད་བརྙན་ཐུང་ཡོང་རྒྱུའི་བརྙན་ཐུང་ནང་ལོགས་ལ་བཅའ་ཁྲིམས་ནང་ནས་ཨ་ནི་དོན་ཚན་གཉིས་ཅིག་མ་མི་མང་ལ་ཀློག་པ་དང་ཨ་ནི་ང་རང་སྒེར་གྱི་བསམ་ཚུལ་དང་གསལ་བཤད་དེ་འདྲ་ཞུ་གི་ཡིན་ཟེར་ལབ་ནས་ཞུས་ཡོད། ད་དང་པོ་འདི་གོང་ལ་འདི་མ་ཞུ་གོང་ལ་ད་2022ནང་ལོགས་ལ་ཨ་ནི་ངེད་ཀྱི་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཡ་འགོ་བཙུགས་ནས་ཨ་ནི་ད་ལྟ་བར་དུ་ལ་ཨ་ནི་ག་རེ་ག་རེ་ཅིག་མ་བརྙན་ཐུང་བཟོས་ནས་མ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་འདུག་འདི་ཡི་སྡོམ་ཅིག་རྒྱག་ན་བསམ་སོང་། རི་བིའུ་ཞུ་གི་འདུག་ཁ་ཅིག་ལ་ད་2022རྫོགས་ཚར་རེད། ཨ་ནི་2023ཚེས་ཡོད་རེད། འདི་བྱས་ནས་ད་ངས་དང་པོ་སྡོམ་ཅིག་རྒྱག་ན་བསམ་སོང་། ངས་བརྙན་ཐུང་བཟོ་ཡ་འགོ་བཙུགས་ཡ་ཐོག་མ་དེ་ཟླ་བ་སྤྱི་ཟླ་9པའི་ནང་ལ། 2022ཀྱི་སྤྱི་ཟླ་9པའི་ནང་ལ་ད་ལྟ་ང་ཚོའི་སྐབས་17པའི་གི་གྲོས་ཚོགས་ཡོད་ར། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་རྙིང་མ་ཆོས་བརྒྱུད་ནས་ཕེབས་པའི་གི་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་ནི་འུ་ཐུག་ནས་གྲོས་ཚོགས་ནང་ལོགས་ལ་འཐུས་མི་གི་ཡང་ལས་རིམ་རྣམ་གཞག་བཞེས་སྟངས། ལས་རིམ་རྣམ་གཞག་བཞེས་སྟངས་ཀྱི་ཐོག་ལ་ཨ་ནི་ཚོགས་གཙོ་མཆོག་འུ་ཐུག་ནས་སྐད་ཤོར་ཡོད་རེད། གསུང་སྐད་ཤོར་ཡོད་རེད། འོ་འདི་ལ་ཨ་ནི་ངེད་ཀྱི་བརྙན་ཐུང་གཅིག་བཟོ་ཡ་འགོ་བཙུགས་པ་རེད། འདི་ངའི་བརྙན་ཐུང་དང་པོ་འདི་ཆགས་ཡོད་རེད། ཨ་ནི་དེ་ནས་ངེད་ཀྱིས་ཨ་ནི་རིམ་པས་བཞིན་ཨ་ནི་ད་ཡིག་ཆ་ཨང་39ཡོད་རེད་བ། འདི་ཡིག་ཆ་རེད་ད། དོན་ཚན་བཅའ་ཁྲིམས་མ་རེད་ད། ཡིག་ཆ་ཨང་39འདི་ཐོག་ལ་ཨ་ནི་དེ་སྔ་ནས་འགྲེལ་བཤད་མང་པོ་བསྐྱོན་ཡོད་རེད། འདི་ཐོག་ལ་ང་རང་གིས་ད་བསམ་ཚུལ་དེ་འདྲ་ཁ་ཤས་ཞུས་ཡོད་རེད། ཨ་ནི་འདི་ནས་ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡོད་པའི་གི་ཨ་ནི་དོན་ཚན། འབྲེལ་བ་ཡོད་པའི་གི་དོན་ཚན་གལ་ཆེན་པོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་གཞི་ཆགས་པའི་གི་ཨ་ནི་བཅའ་ཁྲིམས་དེ་ཚོ་མ་མི་མང་ལ་ཕར་ཀློག་པ་དང་ཨ་ནི་སོ་སོའི་སྒེར་གྱི་བསམ་ཚུལ་དང་དེ་འདྲ་ཞུས་ཡོད་རེད། ཨ་ནི་དེ་ནས་གཞི་རིམ་མི་མང་གི་ལས་འགུལ་དང་ཨ་ནི་མངའ་རིས་མི་མང་གི་མངོན་འདོད་ཨ་ནི་དེ་འདྲའི་ཐོག་ལ་ཐད་གཏོང་དང་ཨ་ནི་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ་ཨ་ནི་དེ་འདྲས་ཅིག་ཞུས་ཡོད་རེད། ཨ་ནི་དེ་ནས་ད་ཆོས་བརྒྱུད་སྤྱི་འཐུས་ཁག་གི་ཡོང་སྟངས་ཅིག་ཡོད་ར། ད་ལྟ་ནང་པ་སངས་རྒྱས་པའི་སྤྱི་དང་ཨ་ནི་བསྟན་དང་འགྲོ་བ་ཀུན་ལ་ཕན་ཡ་གི་ཨ་ནི་ཆེད་དུ་ཨ་ནི་དགོན་སྡེ་གྲྭ་ཚང་ཁག་ལ་འབོད་སྐུལ་ཞུ་བ་དང་ཨ་ནི་དེ་ནས་བརྙན་ཐུང་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཨ་ནི་དྲ་ཚིགས་ཨ་ནི་དྲ་ཚིགས་བེད་སྤྱོད་བཏང་སྟངས་དང་ཨ་ནི་དྲ་ཚིགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དྲ་ཚིགས་ཐོག་ལ་ཕེབས་པ་ཡིན་ན་ཨ་ནི་ཕན་ཡོན་ཆེ་བ་དང་ཨ་ནི་སོ་སོ་ལ་ཨ་ནི་མི་ད་བོད་མི་རིགས་ཀྱི་ཆེད་དུ་ཨ་ནི་ལས་འགུལ་ནང་ལ་མཉམ་ཞུགས་གནང་དུས་ག་ནས་ཨ་ནི་སོ་སོ་ལ་གནས་ཚུལ་ཨ་ནི་ཏག་ཏག་ཅིག་དང་ཨ་ནི་ཞུ་གཏུག་གི་ཆེད་དུ་ཨ་ནི་གནས་ཚུལ་ཏག་ཏག་ཅིག་རག་ཡ་གི་ཨ་ནི་དེ་འདྲས་ཀྱི་གོམས་གཤིས་དྲ་ཚིགས་བེད་སྤྱོད་ཡག་པོ་བཏང་དགོས་ཡ་གི་ཨ་ནི་ཐོག་ལ་གཞོན་སྐྱེས་ཚོ་ལ་ངེད་ཀྱིས་འབོད་སྐུལ་རབ་དང་རིམ་པ་ཞུས་ཡོད་རེད། སྤྱི་ཚོགས་དཀྲོག་གཏམ་ནང་ལ་མ་ལྷུང་ཡ་ཆེད་དུ་དང་ཨ་ནི་འདིའི་ཆེད་དུ་གཞོན་སྐྱེས་ཚོས་འགན་ཆེན་པོ་ཡོད་དུས་ག་ནས་ཨ་ནི་དྲ་ཚིགས་དེ་ཚོ་ཏག་ཏག་ཅིག་གཟིགས་དགོས་ཡ་དེའི་ཐོག་ལ་ངས་འབོད་སྐུལ་རབ་དང་རིམ་པ་ཞུས་ཡོད་རེད། མཉམ་དུ་ལ་ཨ་ནི་ད་ཕྱིས་སུ་རྒྱལ་བའི་སྐུ་ཡི་ལྷག་དཀར་འདི་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་ཡུལ་གྲུ་ས་གནས་གང་སར་ཨ་ནི་ལྷག་དཀར་འདི་སྲུང་བརྩི་ད་གྲ་རྒྱས་པོ་ཞེ་པོ་ཅིག་ཞུ་གནང་གི་ཡོད་དུས་ག་ནས་ཨ་ནི་འདིའི་ཐོག་ལ་ཨ་ནི་རྒྱལ་བའི་སྐུ་ཡི་ལྷག་དཀར་འདི་སྲུང་བརྩི་ཞུ་དགོས་ཡ་དེ་རེས་གཟའ་ལྷག་པ་འདི་སྐྱབས་མགོན་རིན་པོ་ཆེ་མཆོག་གི་བླ་གཟའ་འཁེལ་གྱི་ཡོད་དུས་ག་ནས་ཨ་ནི་ང་ཚོ་ལྷག་དཀར་སྲུང་བརྩི་ཞུ་གི་ཡོད་ར། ཨ་ནི་འདི་ངོ་བོ་དེ་མ་བརླག་པའི་ཐོག་ནས་ནི་སྲུང་བརྩི་ཞུ་དགོས་ཡ་དེ་ནི་གལ་ཆེན་པོ་རེད་ལབ་ནས་བརྙན་ཐུང་ནང་ལོགས་ལ་ཨ་ནི་འདུག་སེ་སྤྱི་ཚོགས་དྲ་རྒྱ་ཐོག་ལ་བཤད་ཡོད་རེད། འོ་དེ་ད་ངེད་ཀྱི་མགྱོགས་པོ་མགྱོགས་པོ་སྡོམ་ཅིག་ཡིན་ར། ང་རང་ད་ལྟ་བར་དུ་ལ་ད་བརྙན་ཐུང་མ་དྲ་ཐོག་ལ་ཐོན་ནས་བཟོས་ཡོད་པ་དེ་འདི་སྡོམ་ཅིག་ཡིན། ཨ་ནི་ད་སྡོམ་འདི་ནང་ལོགས་ནས་ང་གལ་ཆེ་ཤོས་ཅིག་ཡང་བསྐྱར་དེ་ལ་ཅིག་ཞུ་ན་བསམ་སོང་། མ་གསལ་ཁ་ཅིག་སྟོན་ན་བསམ་སོང་། ད་བཅའ་ཁྲིམས་རིན་པོ་ཆེ་འདི་མི་མང་ལ་མ་ཀློག་ནས་ཨ་ནི་ང་རང་སྒེར་གྱི་བསམ་ཚུལ་བཤད་ཡོད་རེད་དེ། སྒེར་གྱི་བསམ་ཚུལ་ད་སུ་ལ་ཡིན་ན་སྒེར་གྱི་བསམ་ཚུལ་ཡོང་གི་རེད་བ། འདི་ལྷན་རྒྱས་ཚོ་གིས་ཉར་དང་མ་ཉར་གནད་འགག་གཟིགས་དང་མ་གཟིགས་འདི་ལྷན་རྒྱས་ཚོ་གིས་གཟིགས་ཡ་རེད། ཡིན་ན་ཡང་བཅའ་ཁྲིམས་ཀློག་པ་ཙམ་གྱིས་ནི་མང་ཚོགས་ལ་ནི་ཕན་པོ་བྱུང་སོང་ལབ་ནི་ད་སྒེར་གྱི་ཐོག་ནས་བརྡ་ལན་འབྱོར་སོང་། ཨ་ནི་ཁ་ཤས་ཀྱིས་དངོས་གནས་དྲང་གནས་བཅའ་ཁྲིམས་གལ་སྲིད་ངེད་ཀྱིས་དོན་ཚན་40ཀློག་ཡོད་ན་ཞིབ་ཏུ་དོན་ཚན་40པ་དེ་ཆ་ཚང་བྲིས་ནས་བོད་ཡིག་ཐོག་ནས་ལག་པས་བྲིས་ནས་ཚུར་ལ་བསྐུར་ཡོང་གི་འདུག་འདི་ཧང་སང་ཡས་ཀྱི་ཨ་ནི་མི་མང་ཚོ་གི་དངོས་གནས་དྲང་གནས་ཀྱི་དོ་སྣང་འདུག་ཨ་ནི་དེ་ཚོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ཨ་ནི་ད་ལྟ་བར་དུ་ངེད་ཀྱི་བཅའ་ཁྲིམས་ནང་ལོགས་ནས་བཅའ་ཁྲིམས་རིན་པོ་ཆེ་ནང་ཡོད་པའི་ནང་ནས་དོན་ཚན་ག་རེ་ག་རེ་ཀློག་ཡོད་རེད་ཞུས་ན། བཅའ་ཁྲིམས་ནང་ལ་དོན་ཚན་115ཡོད་རེད། 115ནང་ནས་ངེད་ཀྱིས་ག་རེ་ཀློག་ཡོད་རེད་ཞུས་ན། དོན་ཚན་བརྙན་ཐུང་དང་པོ་ནང་ལ་དོན་ཚན་40། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ། ཨ་ནི་དོན་ཚན་54པ་གྲོས་བསྡུར་བཀག་སྡོམ། དོན་ཚན་5པ་བཅའ་ཁྲིམས་ཀྱི་ཚད་འཛིན། ཨ་ནི་དོན་ཚན་དང་པོ་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས། ཨ་ནི་དོན་ཚན་38སྤྱི་འཐུས་ཀྱི་འོས་ཆོས། ཨ་ནི་དོན་ཚན་57སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་ལབ་ནི་ད་ད་ལྟ་བར་དུ་ལ་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡོད་པའི་གི་ཨ་ནི་བཅའ་ཁྲིམས་དོན་ཚན་དྲུག་ད་ལྟ་བར་དུ་ཀློག་ཡོད་རེད། བརྙན་ཐུང་ནང་ལོགས་ལ། ད་ད་རིང་ཨ་ནི་ངས་ཁ་སང་གོང་དུ་ཞུ་བ་གཞིར་བཟུང་གིས་ཨ་ནི་ད་རིང་ངས་བཅའ་ཁྲིམས་ནང་ནས་དོན་ཚན་གཉིས་ཅིག་ཀློག་གི་ཡིན་ལབ་ནས་ཞུས་ཡོད། ཨ་ནི་ད་རིང་དོན་ཚན་དང་པོ་ཀློག་ཡ་དེ་ཨ་ནི་བཅའ་ཁྲིམས་དོན་ཚན་22པ་དེ་ཡིན། ཨ་ནི་བཀའ་བློན་གྱི་འོས་འདེམས་འདི་ཀློག་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དེ་ག་རེ་ཆགས་པ་རེད་ལབ་ན། དེ་སྔ་ད་ལྟ་བཀའ་བློན་གྱི་འོས་འདེམས་ཀྱི་སྐབས་ལ་ཨ་ནི་ད་ལྟའི་གི་ཨ་ནི་ཚོགས་གཙོའི་ལས་ཐོག་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་ནི་སོ་སོའི་ཚོགས་གཙོའི་གི་ལས་འགན་མ་བསྒྲུབས་པ་དང་མ་གནང་བ་དང་ཨ་ནི་འགན་མ་བཞེས་པ་ཨ་ནི་འདི་བྱས་ནས་ཨ་ནི་འདི་མར་ཀློག་དགོས་བྱུང་སོང་། འདི་ཞུ་ཡ་ཡིན། དོན་ཚན་22པ་འདི་ཨ་ནི་བཀའ་བློན་གྱི་འོས་འདེམས། བཀའ་བློན་གྱི་འོས་འདེམས། འདེམས་ཐོན་ཐོག་དམ་འབུལ་ཟིན་པའི་སྲིད་སྐྱོང་དེ་རང་གིས་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་མང་མཐའ་བདུན་ལས་མ་བརྒལ་བའི་མི་འགྲོའི་མིང་དང་ལོ་རྒྱུས། བཅའ་ཁྲིམས་དོན་ཚན་21པར་གསལ་བའི་འོས་ཆོས་ཚང་ལུགས་བཅས་སྤྱི་འཐུས་ལྷན་ཚོགས་སུ་གསལ་བཤད་དང་སྦྲགས་འབུལ་རྒྱུ་དང་། དེ་ཡི་ཐོག་སྤྱི་མོས་བྱུང་ན་སྨོས་མེད། མ་བྱུང་ཚེ་སྤྱི་མོས་མ་བྱུང་བའི་འོས་གཞི་སོ་སོའི་ཐོག་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱེད་དགོས། ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ། གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ཐོན་པའི་རིགས་ལ་སྲིད་སྐྱོང་གིས་བཀའ་བློན་དུ་བསྐོ་གཞག་བྱ་རྒྱུ། སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ་གང་རུང་ལ་མང་མོས་ཐོབ་ཚེ་འོས་གཞི་གསར་པ། མང་མོས་མ་ཐོབ་ཚེ་འོས་གཞི་གསར་པ་སྲིད་སྐྱོང་གིས་གོང་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ། འདུག་སེ་འཁོད་ཡོད་རེད། ད་དོན་ཚན་22འདི་ནང་ལོགས་ལ། ཨ་ནི་ད་ད་ལྟའི་གི་བཀའ་བློན་འོས་འདེམས་སྐབས་ལ་ཨ་ནི་མང་མོས་བྱུང་ཡོད་མ་རེད། དང་པོ་ཁོ་རང་ཐོག་མ་ནས་མང་མོས་བྱུང་མེད་པ་འདི་རྣམ་པ་ལྷན་རྒྱས་ཚོས་བརྙན་ཐུང་ནང་གཟིགས་ཡ་ཡོད་རེད། ད་ལྟ་བཀའ་བློན་གྱི་འོས་འདེམས་འདི་ད་ཡ་འདུག་འབུལ་ལམ་ཞུ་བ་དང་ཨ་ནི་ལམ་སེང་ད་ལྟ་སྤྱི་འཐུས་ལས་ཐོག་ཆོས་ཅན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་དགག་པ་བརྒྱབ་ཡོད་རེད། ཨ་ནི་ངོས་ལེན་མེད། དགག་པ་ཡོད་ལབ་ནས་ཞུས། ད་འདི་ཞུས་ཚར་བའི་རྗེས་ལ་ཨ་ནི་གླེང་སློང་ཡོད་མ་རེད། དོན་ཚན་22ལག་བསྟར་བྱས་ར་བ་ལམ་སང་ཚོགས་གཙོ་མཆོག་གིས། ཨ་ནི་ཚོགས་གཙོ་མཆོག་གིས་འདི་ལག་བསྟར་གནང་ཡོད་མ་རེད། དོན་ཚན་22། མ་བྱུང་ཚེ་ཨ་ནི་སྤྱི་མོས་མ་བྱུང་བའི་འོས་གཞི་སོ་སོའི་ཐོག་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱེད་དགོས་ལབ། སྤྱི་འཐུས་ཆོས་ཅན་དཀོན་མཆོག་ཆོས་སྒྲོན་གྱིས་དང་པོ་ནས་ཁོ་རང་དགག་པ་བརྒྱབ་ཚར་དུས་ཀ་ནི་ཨ་ནི་ཚོགས་གཙོ་མཆོག་གིས་དོན་ཚན་22ལག་བསྟར་གནང་ནས་གསང་བའི་འོས་ཤོག་འཕང་དགོས་ར། འདི་མ་འཕང་བ་བྱས་ཨ་ནི་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་དང་འོད་ཟེར་དང་ཨ་ནི་གོ་བོ་ཕན་བདེ་དང་ཨ་ནི་ད་ལྟ་ཨ་འབྲུག་ཚེ་བརྟན་དང་ཨ་ནི་ཁོ་ཚོ་ཡར་བཞེངས་ནས་མར་ཕེབས་ནས་ཨ་ནི་གང་ཅི་དོན་ཚན་22འདི་ཨ་ནི་ལག་བསྟར་གནང་ཡོད་མ་རེད། འོ་འདི་ད་ལྟ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་གཙོ་གི་ཨ་ནི་ལས་འགན་འདི་ཨ་ནི་མ་བསྒྲུབས་པ་མ་གནང་བ་འགན་མ་བཞེས་པ་ཆགས་སོང་། འོ་འདི་ཞུ་ཡ་ཡིན། ད་བརྙན་ཐུང་རིང་པོ་ཆགས་ཀྱི་འདུག་ཉུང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 ་མ་ཤེས་མ་སུས་གསུང་གི་འདུག་ཨ། འོ་འདི་ཕྱིན་ད་ད་ལྟ་འོ་འདི་ད་གང་ཅི་དོན་ཚན་22འདི་ཨ་ནི་བཀའ་བློན་གྱི་འོས་འདེམས་ཀྱི་ཐོག་ལ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་ནི་སོ་སོའི་ཚོགས་གཙོ་ཡིན་པའི་ཆ་ནས་ལས་འགན་མ་བསྒྲུབས་པ་ལས་འགན་མ་གནང་བ་ཨ་ནི་འགན་མ་བཞེས་པ་ཨ་ནི་ཆགས་སོང་། དེ་དང་དེ་མཚུངས་ཨ་ནི་གྲོས་ཚོགས་འཐུས་མི་རྣམས་ཡང་གི་ཨ་ནི་མཁན་པོ་མཆོག་ལ་དོན་ཚན་22ལག་བསྟར་གནང་རོགས་གནང་ཟེར་ལབ་ནས་ཡ་འབོད་སྐུལ་དང་ཨ་ནི་འདི། ལས་རིམ་རྣམ་གཞག་ལེན་ན་དེ་འདྲའི་ག་དུས་ལེན་དགོས་རེད་བ། ལས་རིམ་རྣམ་གཞག་ཕར་དགག་པ་རྒྱག་ཡ་དང་ཨ་ནི་སོ་སོ་སྒེར་གྱི་ན་ཚ་སྟོན་ཡ་དང་ཨ་ནི་བཟང་སྤྱོད་ལ་བརྒལ་ནས་ཨ་ནི་ཚིག་ངན་པ་སྟོན་ཡ་ཆེད་དུ་ལས་རིམ་རྣམ་གཞག་མ་རེད་བ། ཨ་ནི་དེ་དུས་འུ་ཐུག་སོང་ཨ། མཁན་པོ་བསོད་ནམས་བསྟན་འཕེལ། འོ་དེ་འདྲས་རེད། འདི་ཕར་ཞུ་ཡ་ཡིན། ཨ་ནི་དེ་ནས་ད་དོན་ཚན་ད་རིང་གི་བཅའ་ཁྲིམས་དོན་ཚན་ནང་ནས་ཨ་ནི་བཅའ་ཁྲིམས་དོན་ཚན་67པ། འདི་གཅིག་ཁ་སང་ངས་བརྙན་ཐུང་ནང་ཀློག་གི་ཡིན་ཞུ་ཡ། འདི་ཡང་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ར། ཨ་ནི་དོན་ཚན་67པ་འདི་ནང་ལ་ག་རེ་འཁོད་ཡོད་རེད་ཞུ་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་དང་ཁྲིམས་ཡིག་སྒྲིག་གཞི་ཅིག་ཡོད་རེད། ད་དོན་ཚན་67ནང་ལོགས་ལ་ཨ་ནི་ད་འདི་མར་ཀློག་གི་ཡིན་ར། བཅའ་ཁྲིམས་འདི་དང་ད་བཅའ་ཁྲིམས་འདི་ལ་འོ་ར་དོན་ཚན་115འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་འཆར་འབུལ་ལ་རྩ་འཛིན་ལག་བསྟར་བྱ་རྒྱུ་ལ་འདི་དེ་སྔ་འཁོད་ཡོད་རེད། དོན་ཚན་67པ་ནང་ལ་ད་རྗེས་སུ་འདི་ཡང་འདི་བསྐྱར་ཞིབ་ནས་འདི་གནང་ཡོད་ར། བསྐྱར་བཅོས་གནང་ཡོད་རེད། འདི་གཞིར་བཟུང་གིས་ལག་བསྟར་བྱས་ནས་ཨ་ནི་དོན་ཚན་67པ་གཞིར་བཟུང་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཆུང་བ་གི་དེ་སྔའི་གི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཆུང་བའི་གི་བཅའ་ཁྲིམས་དོན་ཚན་67པ་གཞིར་བཟུང་ལག་བསྟར་བྱས་ནས་ཨ་ནི་ཁོ་ཚོས་ཀྱི་ད་ལྟ་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ཀྱི་དོན་ཚན་69ནང་གསེས་ལྟ་ནང་བསྐྱར་བཅོས་གཏན་འབེབས་གནང་ཡོད་རེད། འདི་ག་རེ་རེད་ཞུ་ན། འདི་ད་ལྟ་སུ་མོ་ཊོ་འདུག་ཨ། འོ་དེ་འདི་གཞིར་བཟུང་གི་ལག་བསྟར་གནང་ཙང་ཨ་ནི་ད་ང་ཚོས་ཀྱི་ད་ལྟ་དཀའ་རྙོག་འདི་བྱུང་རོ། ཨ་ནི་འདི་ལ་སྐབས་དེ་དུས་ཀྱི་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་དང་ཨ་ནི་ཚོགས་གཙོའི་ཚོགས་གཞོན་ག་རེ་ཟ་འདི་ཡེ་ཤེས་ཕུན་ཚོགས་ཁོ་རང་གཉིས་ཀྱིས་ཨ་ནི་འགན་མ་བཞེས་ནས་ཐུགས་སྣང་མ་བྱས་ནས་ཨ་ནི་འདི་དང་མཉམ་དུ་རྒྱུན་ལས་ཀྱིས་ཨ་ནི་འགན་མ་བཞེས་ཐུགས་སྣང་མ་བྱས་ཙང་ཨ་ནི་ད་ད་ལྟ་ཁྲིམས་འགལ་གྱི་ཡིག་ཆ་ཨང་ཀི་39དེ་སླེབས་ཡས་ཀྱི་བརྒྱུད་རིམ་འདི་འདུག་སེ་ཆགས་རེད། དོན་ཚན་67པ་འདི་ ཐུགས་སྣང་མ་བྱེད་འདི་ནང་ལོགས་ཀྱི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་དང་གཞན་གཉིས་ལ་སྐུ་དབང་གནང་ཡོད་པ་འདི་ཨ་ནི་ཁོང་ཚོས་ཀྱི་ལག་བསྟར་གནང་ཡོད་ར། ཁྲིམས་ཞིབ་ཁང་ནས། ཨ་ནི་འདི་ལ་སྐབས་སུ་ཨ་ནི་བབས་པའི་གི་ཨ་ནི་སྐབས་16་གི་ཚོགས་གཙོ་པད་མ་འབྱུང་གནས་དང་ཡེ་ཤེས་ཕུན་ཚོགས་གཉིས་ཀྱིས་ཨ་ནི་དོ་སྣང་མ་བྱེད། འགན་མ་བསྐུར། ཨ་ནི་འཐུས་ཤོར་ཤོར། ཨ་ནི་ཡིག་ཆ་ཨང་39་ཁྲིམས་འགལ་དེ་འདུག་སེ་སླེབས་རེད། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་མང་གཙོ་ཀ་བ་གསུམ་ལྡན་གྱི་ནང་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་མཆོག་ལ་སོ་སོ་རང་ཉིད་ཀྱི་རང་ཆས་སུ་བསྐུར་བའི་གི་སྐུ་དབང་དེ་ལ་དོ་ཕོག་བཏང་བ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཨ་ནི་འདི་ད་ཁྲིམས་བཟོ་ལྷན་ཚོགས་ཀྱི་ཨ་ནི་འཐུས་མི་ཚང་མས་ཀྱི་ཨ་ནི་ཐུགས་ལ་ཨ་ནི་ཐུགས་སེམས་གཉིས་ལ་བཞག་ནས་འགན་དེ་ཏག་ཏག་ཅིག་འཁུར་དགོས་འདུག་གཅིག་གིས་གཅིག་ལ་རྡོག་རྫིས་བཏང་ཡ་དང་check and balance ཞུ་གི་འདུག་འདི་མ་འགལ་བ་ཅིག་གནང་དགོས་འདུག་ད་འོ་དེ་ཅིག་ཞུ་ཡ་ཡིན་ར། ཨ་ནི་ད་དེ་ནས་ཨ་ནི་ད་དངོས་གནས་བྱས་ན་ད་ལོ་གསར་སླེབས་ལ་ཉེ་བ་འདུག་ར། ཨ་ནི་ངེད་ཀྱི་ད་བརྙན་ཐུང་ནང་ལོགས་ལ་ད་ཅིག་སྤྱི་ཚོགས་ལ་ཨ་ནི་ཡ་མ་ད་ག་ལོ་རེ་ཅིག་མེད་པའི་ཐོག་ནས་ད་ཅིག་བཞག་དགོས་བསམ་ཟེར་བ་བརྙན་ཐུང་འདི། ད་ཡིན་ནའི་ཁ་སང་ཉི་མ་ཁ་ཤས་ཅིག་སྔོན་ལ་དང་པོ་ངེད་ཀྱི་ད་ལྟ་འདི་ཅིག་འདུག་ང་ཚོའི་ལས་ཐོག་གི་སྤྱི་འཐུས་ད་དབུས་གཙང་ནས་ཕེབས་རོགས་ཁོང་། ད་ཡིན་ནའི་ཀྱེ་ད་ང་ཚོའི་གི་སྤྱི་འཐུས་45་ཅིག་ཡོད་ར། ནང་ལོགས་ལ་ཕེབས་ཚར་ན་ཁྱེད་ཚོ་ཨ་ནི་དབུས་གཙང་མདོ་སྟོད་མདོ་སྨད་ཨ་ནི་ཆོས་བརྒྱུད་ཁག་གི་མི་མ་རེད་ད། ཁྱེད་ཚོ་ང་ཚོའི་བོད་མི་ཡོངས་རྫོགས་ཀྱི་སྐུ་ཚབ་25་ཆགས་ཡོད། སྐུ་ཚབ་45་ཆགས་ཡོད་རེད། འོ་དེ་དང་པོ་ཐོག་མ་དེ་ལ་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་རྣམ་རྒྱལ་སྒྲོལ་དཀར་ཞུ་མཁན་ད་ད་ལྟ་དབུས་གཙང་ནས་ར། ད་ཁོ་རང་གི་ལས་ཐོག་གི་ཁོ་རང་ད་ལྟ་ད་ཁོ་རང་གི་གྲོང་མིང་དེ་ལྷ་རྒྱ་རི་རེད་འདུག་ད་དེ་ཚོ་ད་ང་ཚོའི་སྤྱི་བཏང་ནས་བེད་སྤྱོད་ཞེ་དྲག་བྱེད་ཀྱི་ཡོད་མ་རེད། རྣམ་རྒྱལ་སྒྲོལ་དཀར་ཨ་ནི་ཁོ་རང་ད་སྤྱི་འཐུས་ད་གྲོས་ཚོགས་འཐུས་མི་རྣམས་ས་ཁུལ་ཨ་ནི་བགོ་བཤའ་བརྒྱབ་འགན་བརྒྱབ་ནས་ཨ་ནི་ཕ་ད་མི་མང་ལ་གཟིགས་རྟོག་དང་ཨ་ནི་ད་དེ་འདྲའི་ཆེད་དུ་ཕེབས་ཀྱི་ཕྱོགས་བསྐྱོད་ཕེབས་ཀྱི་ཡོད་དུས་ག་ནི་དང་པོ་ངས་ཉི་མ་ཁ་ཤས་ཅིག་གི་སྔོན་ལ་ད་ལྟ་རྣམ་རྒྱལ་སྒྲོལ་དཀར་ཁོ་རང་གི་སྐད་ཆ་བཤད་བཞག་རྒྱུ་ཆུང་ཆུང་ཅིག་མཐོང་སོང་། ད་སྤྱི་ཚོགས་དྲ་རྒྱ་ཡར་བཏང་མར་བཏང་བྱེད་ཡོང་གི་འདུག་ང་དེ་འདྲའི་རྩ་བ་ནས་ལྟ་གི་མེད་བ། དམིགས་བསལ་གྱི་ད་ལྟ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ནས་ཨ་ནི་ད་ལྟ་དྲ་ཚིགས་དེ་འདྲ་ཁ་ཤས་ཅིག་འདུག་ད་ལྟ་ཀེ་ན་ཌ་ནས་གཅིག་ཨ་ནི་ཨ་རི་ནས་གཅིག་ཀེ་ན་ཌ་ནས་ད་གཅིག་མ་རེད། གཉིས་རེད་གསུམ་རེད་གཅིག་འདུག་ཨ་ནི་ཨ་རི་ནས་གཅིག་ཨ་ནི་ད་ལྟ་སུད་སི་ནས་གཅིག་དེ་འདྲའི་ཁ་ཤས་ཅིག་འདུག་དེ་ཚོ་དྲ་ཚིགས་ད་ངས་ལྟ་གི་ཁོ་རང་མེད་བ། གང་ལ་ཞུ་ན་ཁོང་ཚོ་གི་ལྟ་ཡ་ལ་དྲ་ཚིགས་ཁོ་རང་ནང་ལོགས་ལ་སྐད་ཆ་དེ་ཚོ་སྤྱི་ཚོགས་ལ་དཀྲུག་ཤིང་བོད་མིའི་སྒྲིག་འཛུགས་ལ་ཟུར་ཟ། ཨ་ནི་འདི་སྒང་ལ་དགའ་ལྡན་ཕོ་བྲང་དང་ཨ་ནི་ལ་ཟུར་ཟ། ད་དེ་ཚོ་བྱེད་ཡ་དེ་ཚོ་ལྟ་བ་ཡིན་ན་ཀྱེ་དངོས་གནས་དྲང་གནས་ཀྱི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ལྟ་དགོས་ཡ་རྒྱུ་མཚན་མི་འདུག་ཁོང་ཚོའི་གི་ཤེས་མཁན་གྱི་མི་དེ་ཚོར་གཅིག་ལྟ་ད་རོ། ཤེས་བྱ་ཡོན་ཏན་ཁོང་ཚོའི་གི་སྤྱི་ཚོགས་ནང་ལ་འགན་ག་ཚོད་འཁུར་འདུག་དེ་ལྟ་ཡ་མི་འདུག་ར། འདི་རྒྱབ་ལྗོངས་ལ་ཡོད་པའི་གི་མི་དེ་ཚོ་ང་ཚོ་ཧ་གོ་གི་ཡོད་ད། འོ་འདི་གཅིག་ཞུ་ཡ། འདི་ལྟ་གི་མེད་རོ། ཡིན་ནའི་ད་ད་ལྟ་འདི་རྣམ་རྒྱལ་སྒྲོལ་དཀར་གྱི་ད་ལྟ་ཁ་སང་ཉེ་ཆར་ཕྱོགས་བསྐྱོད་ལ་ཕེབས་སྐྱོད་འདི་གི་སྐད་ཆ་དུམ་བུ་གཅིག་ད་ཆུང་ཆུང་གཅིག་འབྱོར་སོང་། འདི་ནང་ལོགས་ལ་ང་གིས་ག་རེ་མཐོང་སོང་ལབ་ན། མོས་ཀྱིས་ང་ཨབ་ཕྲུག་བྱེད་ཀྱི་མེད། དེ་སྔ་ཨབ་ཕྲུག་མེད། འོ་དེ་འདྲའི་འདྲ་བོ་ཅིག་མཐོང་སོང་། འདི་ནང་ལོགས་ལ་མང་པོ་ཅིག་མི་འདུག་སྐད་ཆ་འདི་ག་རང་ཅིག་མཐོང་འདུག་ག་ནི་ངེད་ཀྱི་སེམས་པ་ལ་ག་རེ་དྲན་རེད་ལབ་ན། ད་མོ་དང་ང་ཚོ་ལོ་གཅིག་པ་འདྲ་བོ་རེད་འདུག་ཡ། མོ་ཡི་ད་བཙན་བྱོལ་ནང་ལ་འཚར་ལོངས་བྱེད་རྒྱུ། རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བྱིན་རླབས་འོད་ཟེར་ལ་ལྟ་ནི་མོ་ད་ལྟ་ཡ་སྐད་ཆ་བཤད་ཀྱི་ཡོད་ན་མ་སྐད་ཆ་བཤད་ཀྱི་ཡོད་ན་ཁོང་གི་བཀའ་དྲིན་ལ་ལྟ་ནི་བྱུང་ར་ཡ། ཁོ་རང་གི་པཱ་ལགས་ཨ་མ་གིས་ག་རེ་གནང་བྱས་ཡོད་མེད་འདི་ད་པཱ་ལགས་ཨ་མ་གིས་ནི་ད་འདུག་སོ་སོ་བུ་ཕྲུག་འདི་མ་འོངས་པ་ལ་ཨ་ནི་གོང་ས་མཆོག་གི་དགོངས་པ་གཞི་བཟུང་གི་འགྲོ་མཁན་ཅིག་ཡོང་བ་ཤོག་ལབ་ནི་པཱ་ལགས་ཨ་མ་དྲིན་ཅན་པཱ་ལགས་ཨ་མ་ཚང་མ་གི་སྨོན་ལམ་དང་རེ་བ་འདི་ག་རང་ཡིན་རྒྱུ་རེད་ར། ཡིན་ན་ཡང་མོ་གི་སྐད་ཆ་འདི་གཅིག་ཉན་དུས་ག་ནི་ང་ག་རེ་བསམ་སོང་ལབ་ད། ཨ་ཁ་ང་ཚོ་ལོ་ཚད་གཅིག་པ་རེད་ཤག་ད་མོ་དེ་འདྲའི་སྐད་ཆ་བཤད་འདུག་མོ་ལ་སྒེར་གྱི་ཨ་ནི་དཀའ་ངལ་འདྲ་བོ་དང་ཡང་མེད་ན་སློབ་གསོ་འདྲ་བོ་དང་ཨེ་འདྲ་ཅིག་དགོས་ཡོད་ཀྱི་རེད། ད་དེ་འདྲའི་འདྲ་བོ་ཅིག་ང་རང་གི་བསམ་པར་བསམ་སོང་། ང་ཚོ་ལོ་གཅིག་པ་ནང་ལོགས་ཡིན་དུས་ག་ནི་ཡང་ཁོ་ཅིག་ལམ་སང་གི་ཁ་རི་ཁ་ཐུག་གི་ཡང་ཅིག་སླེབས་འོང་དང་བརྩེ་བ་དང་ཅིག་ད་ལོ་གཅིག་པ་རེད་བསམ། ཡང་རྒན་པ་ཡིན་ན་གུས་ཞབས་དང་ཡོང་གི་རམ། ད་མོ་ང་ཚོ་ལོ་ཚད་གཅིག་པ་ཡིན་དུས་ག་ནི་ངས་དེ་འདྲ་ཅིག་བསམ་སོང་ར། ཡང་སྙིང་རྗེ་ཨ་ཁ་ད་མོ་རང་ལ་ག་འདྲའི་སྒེར་གྱི་དཀའ་ངལ་ཅིག་ཆ་ནས་ཁ་ཤས་ཨེ་འདྲ་འགྲོ་མཁན་དེ་འདྲ་འདུག་ཨ། དེ་འདྲའི་འདྲ་བོ་ཅིག་རེད་བསམ་ནས་ནི་ངས་འདི་བྱིན། ད་ཁ་སང་དགོང་དག་རེད་ད། ཁ་སང་དགོང་དག་ཨ་ནི་མོ་རང་གི་སྐད་ཆ་བཤད་བཞག་པ་ད་ལྟ་ཨ་ཇི་མེར་གྱི་ས་གནས་ལ་རེད་ཤག་དེ་བརྙན་ཐུང་ཅིག་མི་གཅིག་གིས་ད་ད་ལྟ་བཟོས་འདུག་ར། འདི་གཅིག་ད་ངེད་ཀྱི་ཁ་སང་ང་རང་སེམས་པ་ལ་དེ་འདྲའི་ཚོར་བ་ཡང་ཨ་ཁ་མོ་ལ་ད་སྒེར་གྱི་དཀའ་ངལ་ཡོད་ས་རེད། ཡང་དཀའ་ངལ་འདི་སེལ་ཡ་ལ་ང་རོགས་པ་ག་རེ་བྱེད་ཐུབ་ཀྱི་རེད། ཡང་མེད་ན་སློབ་གསོ་དགོས་མཁོ་དེ་འདྲ་ཡོད་ན་ང་ད་ཤེས་ཀྱི་ཡོད་མ་རེད་དེ། ཨ་ནི་རྒན་པ་དེ་ཚོ་ལ་ཞུ་ཡ་འདྲ་བོ་ཅིག་རག་གི་རེད། ཨབ་ཕྲུག་དང་ཨེ་འདྲ་ད་ཚིག་ད་བེད་སྤྱོད་བྱེད་དགོས་ཡ་མི་འདུག་མི་ཆབ་སྲིད་པ་ཅིག་ཆགས་ཚར་བ་ཡང་སུ་ཡི་ཨབ་ཕྲུག་བྱེད་དགོས་རེད། ཨབ་ཕྲུག་བྱེད་དགོས་ཡ་ཡོད་མ་རེད་བ། འོ་འདི་ག་རང་ང་རང་སེམས་པ་ལ་ཡང་ཏིས་ཨེ་འདྲ་འདྲ་བོ་ཅིག་སླེབས་སོང་ར། ད་ཁ་སང་ངས་སྐད་ཆ་ཉན་དུས་ག་ནི་ཨ་ནི་ད་མོ་རང་གི་སྐད་ཆ་དེ་ཚོ་ཉན་དུས་ཨ་ནི་ད་མོ་ལ་ཨ་ནི་སློབ་གསོ་དང་གོ་སྐོན་དང་ཨ་ནི་རོགས་པ་དེ་འདྲ་ད་རྩ་བ་ནས་དགོས་མི་འདུག་ཨ་ནི་འདི་སྒང་ལ་མོ་རང་གིས་ད་ད་ལྟ་ང་ཚོའི་གཉིས་སྨན་དབུ་མའི་ལམ་ བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་སྤྱི་འཐུས་གྲོས་ཚོགས་ལྷན་ཚོགས་ཀྱིས་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་གཉིས་སྨན་དབུ་མའི་ལམ་ལ་ཨ་ནི་འགྲེལ་བཤད་ལོག་བཤད་བརྒྱབ་བསྡད་ཤག་ར། མོ་རང་གིས་ད་འདི་ཐོག་ལ་ད་ད་རིང་ང་བརྙན་ཐུང་འདི་ད་དུས་ཚོད་ཡུན་རིང་པོ་ཆགས་འགྲོ་འདུག་འདིའི་ཐོག་ལ་ཨ་ནི་ངེད་ཀྱིས་འགྲེལ་བཤད་གསལ་བཤད་ག་རེ་རྒྱག་དགོས་ན། གཉིས་སྨན་དབུ་མའི་ལམ་འདི་རླབས་ཆེན་དང་ཨ་ནི་ནུས་པ་ཆེན་པོ། ང་ཚོ་བོད་མི་རིགས་ཡོངས་ལ་མིང་དོན་མཚུངས་པའི་གི་རང་སྲིད་དང་རང་སྐྱོང་ཐོབ་པའི་གི་ཨ་ནི་ལས་རིམ་ཅིག་ཨ་ནི་གཞུག་མ་ད་ལོ་གསར་གྱི་རྗེས་ལ་འདུག་སེ་བཟོ་ཡ་ཡིན། འདི་ད་ལྟ་བརྙན་ཐུང་འདི་ནང་ལོགས་ལ་བཤད་བསྡད་པ་ཡིན་ན་རིང་པོ་ཆགས་ཀྱི་འདུག་འདི་ཅིག་དང་པོ་ཐོག་མ་འདི་ལ་ད་ཞུ་ཡ་ཡིན་ར། ཨ་ནི་འདི་མི་མང་མགོ་མ་འཁོར་བ་བྱས། སྐད་ཆ་ཅིག་མི་གཅིག་གིས་ངར་པོ་ཐོག་ནས་བཤད་ཀྱི་ཡོད་ན་ཡང་ཁ་ཤས་ཅིག་མགོ་འཐོམ་འགྲོ་གི་འདུག་ཡང་འདི་སྒང་ལ་ཁོང་ཚོའི་གི་ལག་ཆ་འདི་ག་རེ་རང་བཙན་རང་བཙན་ལབ་ནས་ཨ་ནི་མི་མང་མགོ་མ་འཐོམ་རེ་བྱས། གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཨ་ནི་ལས་རིམ་ཏག་ཏག་ཅིག་གོ་སྒྲིག་ཞུ་ཡ་ཡིན་ཟེར་འོ་འདི་ཞུ་ཡ་ཡིན་ར། ཨ་ནི་དེ་ནས་མོ་རང་ལ་ད་མོ་རང་གི་ད་འཐབ་རྩོད་ད་འཐབ་རྩོད་འདི་གལ་ཆེན་པོ་ཡིན་ལབ་ཡིན། མོ་དང་མོ་འདྲ་བ་འདི་འདྲ་ཁ་ཤས་ཅིག་མཐོང་སོང་། འཐབ་རྩོད་འདི་གལ་ཆེན་པོ་ཡིན་ལབ། ང་ཚོ་དང་པོ་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་ཞུ་གི་ཡིན་པ། བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་ཤག་མགོ་མེད་ན་ཨ་ནི་རྐང་པ་ལག་པ་འདི་ཚོ་དང་པོ་ཡོང་གི་མ་རེད་བ། མགོ་འདི་ཡག་པོ་དགོས་ར། སྒྲིག་འཛུགས་འདི་འོ་འདི་ཞུ་ཡ་ཡིན། ད་ཡིན་ནའི་མོ་དང་མོ་འདྲ་བའི་གི་ད་གང་ཟག་དང་ཚོགས་པ་ད་སུ་ཡིན་ན་གི་འཐབ་རྩོད་ད་འཐབ་རྩོད་ལས་འགུལ་སྤེལ་དགོས་རེད། འཐབ་རྩོད་སྤེལ་དགོས་རེད་ལབ་མཁན་ཁྱེད་རྣམ་པ་ཚོ་ལ། ཨ་ནི་རང་བཙན་གྱི་ཐོག་ནས་ཨ་ནི་ཚིག་ཧ་ཅང་ད་གལ་ཆེན་པོ་ར། རང་བཙན་ལབ་དུས་ཀ་ནི་ད་ང་ཚོ་གཞོན་སྐྱེས་དམིགས་བསལ་གྱི་གཞོན་སྐྱེས་ཀྱི་སེམས་ལ་དཔེ་ཚོར་བ་ཆེན་པོ་སླེབས་ཀྱི་འདུག་ཨ་ཡང་འོ་འདིའི་ཐོག་ནས་ཨ་ནི་ལྷན་རྒྱས་ཚོ་གིས་ད་མང་པོ་ཅིག་སྤེལ་ཡོད་རེད། སྐུ་མདུན་སྐུ་པར་གྱི་ད་ས་ཆ་གི་ཐོག་ལ་ཨ་ནི་འདི་ཕྱིན་ནས་ཨ་ནི་ཁྱེད་ཚོ་གི་ལས་འགུལ་དང་འདི་སྤེལ་ཤག་ར། དེ་འདྲ་མང་པོ་ཅིག་མཐོང་སོང་ར། ཨ་ནི་འདི་ད་ལྟ་བར་དུ་སྤེལ་ཡོད་པ་ནས་ཨ་ནི་ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་རེད། ཨ་ནི་གནས་ཡུལ་རྒྱ་གར་ནང་ལ་ཡིན་ན་རེད། ཨ་ནི་རྒྱ་ནག་དམར་གཞུང་ལ་ཡིན་ན་རེད། ཨ་ནི་ད་ལྟ་བར་དུ་ད་ལྷན་རྒྱས་ཚོ་གིས་ད་མང་པོ་ཅིག་ལ་ད་ཡ་མེད་པ་དེ་འདྲས་སྤེལ་ཡོད་ལབ་ནི་མོ་གི་སྐད་ཆ་ནང་འདུག་ཨ་ནི་ག་རེ་ག་རེ་ཨ་ནི་ཁྱེད་ཚོ་ལ་རྒྱབ་སྐྱོར་དང་ཨ་ནི་ངོས་ལེན་ག་ཚོད་ཐུབ་ཡོད་རེད། འོ་འདི་ཅིག་ད་གསལ་བཤད་ཡོང་གནང་རོགས་བྱེད། ད་ཡོང་རོགས་བྱེད་ཞུ་ཡ་ཡིན་པ། ག་ཅི་ལབ་ན་རང་བཙན་ལ་ད་སུ་ལ་དགོས་མ་རེད། ང་ཚོ་ཚང་མ་ལ་རང་བཙན་དགོས་ར། ཡང་འོ་འདི་རེད། ཨ་ནི་འདི་སྒང་ལ་གི་ཨ་ནི་མ་འོངས་ཀྱི་འཆར་གཞི་དང་ཨ་ནི་རྒྱ་ནག་དམར་གཞུང་ནས་ཨ་ནི་ད་རང་བཙན་རག་པ་ཡིན་ན། རང་བཙན་རག་པ་ཤོག་སྨོན་ལམ་རྒྱག་གི་ཡིན་ར། རང་བཙན་རག་པ་ཡིན་ན་ཨ་ནི་བོད་དེ་ག་འདྲ་ཅིག་ཡོད་རེད། ཨ་ནི་ས་ཁུལ་དང་རྒྱ་ཁྱོན་འཛིན་སྐྱོང་ལ་སོགས་པ་ཨ་ནི་ད་གང་དང་ག་རེ་ཡིན་ན་འབྲེལ་བ་ཡོད་དེ་ཚོ་ཨ་ནི་གནས་ཚུལ་གཞན་ཡོངས་རྫོགས་ཨ་ནི་འགྲེལ་བཤད་དང་ར་སྤྲོད་ཡོད་པའི་གི་ཨ་ནི་ཡིག་ཆ་དང་འཆར་གཞི་དེ་འདྲ་ང་ཚོ་ལ་སྟོན་གནང་རོགས་གནང་། ང་ཚོ་ཡིན་ན་གི་ཨ་ནི་མཉམ་ཞུགས་དང་ཨ་ནི་ག་རེ་ཡིན་ན་གི་རྒྱབ་སྐྱོར་100%་ནས་100་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། ཨ་ནི་དེ་སྔ་ང་ཚོའི་སྐྱབས་མགོན་དོན་གྱི་བདག་པོ་མཆོག་གིས་དངོས་གནས་1959་ནས་ད་59་གི་གོང་དང་ཨ་ནི་ད་གང་ཅི་ཨ་ནི་70་ད་ཟ་མ་ཟིན་བར་དུ་ལ་སྐྱབས་མགོན་དོན་གྱི་བདག་པོ་མཆོག་གིས་རང་བཙན་ཁོ་ན་རྩོད་ནས་ཨ་ནི་སྐུ་ལས་ཚད་མེད་བསྐྱོན་ནས་ཨ་ནི་ཡུལ་གྲུ་ཁག་གི་ད་དཔོན་རིགས་ཁག་མཇལ་དུས་སྐུ་ལས་ཚད་མེད་བསྐྱོན་གནང་ཡོད་རེད་བ། འདི་དུས་ཡང་རང་བཙན་ད་ལྟ་གི་རང་བཙན་ཅིག་བཤད་མཁན་ཁ་ལ་འཁྱེར་ནས་ཨ་ནི་ད་རང་བཙན་བཤད་མཁན་ངས་མཐོང་བྱུང་གོ་བྱུང་ཀློག་ཡིན་ར། ཁོང་ཚོ་གིས་རང་བཙན་ད་རང་བཙན་ཚོགས་ཆུང་ཁོ་རང་བཙུགས་ཡ་གི་ཨ་ནི་ཁོང་ཚོ་ལ་འདོད་པ་མི་འདུག་བ། འདི་དུས་སྐབས་ནས་ད་རྗེས་སུ་སྐྱབས་མགོན་དོན་གྱི་བདག་པོ་མཆོག་གིས་བོད་ནང་ལ་ཛ་དྲག་གི་དཀའ་ངལ་དངོས་གནས་མི་རིགས་རྩ་མེད་འགྲོ་གི་ཡོད་བ། སྐད་ཡིག་རྩ་གཏོར་འགྲོ་གི་ཡོད། རིག་གཞུང་བརླག་གི་ཡོད་བ། དགོན་པ་དང་ད་གང་ཅི་རྒྱ་ནག་དམར་གཞུང་གིས་ཐུབ་ཚོད་ཚད་མེད་བཏང་གི་ཡོད་བ། ད་ཉིན་མཚན་ཉིན་འཁྱོལ་ན་མཚན་མ་འཁྱོལ་གྱི་དུས་ཚོད་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་གིས་ད་འཛམ་གླིང་ཡུལ་གྲུ་ཁག་གི་དཔོན་ཆེན་དང་དམིགས་བསལ་གྱི་རྒྱ་གར་གྱི་དཔོན་རིགས་རྣམས་མཇལ་དུས་ཀ་ནི་ད་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ཨ་ནི་མ་དུས་སུ་དགོངས་གཞི་ཅིག་བཞེས་ཡོང་དུས་ཀ་ནི་ཡང་རང་བཙན་དེ་ཡར་འཆར་ཡོང་གི་འདུག་བ། དེའི་གི་ཨ་ནི་ད་ང་ཚོའི་གི་རྒྱབ་ལྗོངས་ནས་ད་ཁྱོད་ཚོའི་གི་དགོས་པ་དགོས་འདོད་དེ་ཚོ་ང་ཚོ་ཚང་མས་གི་བསམ་གསལ་བོ་ཧ་གོ་གི་ཡོད་ཞུ་ཡ་ཡིན། ད་ད་དུང་ནི་ད་རྒྱལ་བ་དེ་གི་མོ་རང་གི་སྐད་ཆ་ནང་ལ་རྒྱལ་བ་རིན་པོ་ཆེ་མཆོག་གི་མཚན་དེ་བེད་སྤྱོད་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་མཆོག་བཀའ་དྲིན་ཆེན་པོ་ཡིན་པ་དང་མོ་རང་ད་ལྟ་སྒོ་རྒྱག་ཡོད་པ་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་ཡིན་ལབ་ནས་བཤད་འདུག་ར། རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱེད་ཀྱི་མེད་ལབ་པ་ཡིན་ན། ང་ག་རེ་མཐོང་གི་འདུག་ལབ་ད་ར། སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་བསྐྱངས་བཞག་ཡོད་ན་ཨ་ནི་འདི་བེད་སྤྱོད་བྱེད་པ་ཡིན་ན་ཨ་ནི་འདི་བེད་སྤྱོད་བྱེད་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་བསྐྱངས་ཡོད་ན་འདི་བེད་སྤྱོད་བྱེད་ཀྱི་རེད་བ། ད་ཡིན་ནའི་ཁ་ནས་གཅིག་བཤད་ཨ་ནི་ཁོག་པ་ནས་གཅིག་བསམ་གྱི་ཡོད་ན་ཨ་ནི་འདི་བཤད་ཐུབ་ཀྱི་མ་རེད་བ། ང་ལྟ་བུ་བྱས་ན་རྒྱལ་བ་རིན་པོ་ཆེ་མཆོག་བཀའ་དྲིན་ཡིན་ན་བཤད་དགོས་རེད་བ། གསལ་བཤད་བྱེད་དགོས་རེད་བ། བཀའ་དྲིན་རེད་ལབ་ནས་འདི་བཤད་པ་ལ་ཨ་ནི་བེད་སྤྱོད་བྱེད་པ་ལ་ང་རྩ་བ་ནས་བརྩི་གི་མེད་ཞུ་ཡ་ཡིན། ཨ་ནི་འདི་ག་རང་ནས་ཁོང་ཚོའི་གི་གྲོས་ཚོགས་45་དེ་ཞེ་པོ་ཅིག་མཐུན་པོ་ཡོད་པ་དང་ཕ་གི་ནང་ལོགས་ལ་འཁྲུག་པ་རྒྱག་གི་ཡོད་ན་ཕྱི་ལོགས་ནས་འཆམ་པོ་ཡོད་པ་དང་ཨེ་འདྲ་འདྲ་བོ་ཅིག་དེ་མི་ཁ་ཤས་ཅིག་འདུག་སྙིང་རྗེ། ཨ་ཇི་མེར་ནང་ལ་བཅར་མཁན་ཁོང་ཚོ་ལ་ཡང་མགོ་རྨོངས་བཅུག་ཤག་དབུ་མའི་ལམ་གྱི་ཐོག་ལ་ད་དངོས་གནས་དྲང་གནས་ཀྱི་ལམ་མ་ད་ད་གང་ཅི་ལས་རྒྱུ་འབྲས་འགྲོ་ཡ་མེད་པ་གི་འགྲེལ་བཤད་རྒྱག་ནས་ཁོང་ཚོ་ལ་མགོ་རྨོངས་བཅུག་ཤག་ར། ཨ་ནི་འདི་སྒང་ལ་གི་གྲོས་ཚོགས་ནས་རྙོག་དྲ་ཞེ་དྲག་མེད་པ་གི་ཨ་ནི་མོ་གི་འགྲེལ་བཤད་རྒྱག་ཡོད། འོ་དེ་ག་རེ་ཞུ་ཡོད་ལབ་ན་གྲོས་ཚོགས་45་དེ་ཞུ་ནས་ཚར་བ་དང་འཆམ་པོ་ཡོད། ང་ཚོ་འདི་ཤེས་ཀྱི་ཡོད་མ་རེད་ད། ཁྱོད་ཚོ་45་འདི་སྒེར་གྱི་ཐོག་ནས་འཆམ་གྱི་ཡོད་ན་འདྲ་མེད་ན་འདྲ་ང་ཚོ་འདི་ཤེས་ཀྱི་ཡོད་མ་རེད། མི་མང་གིས་ང་ཚོས་ག་རེ་ཤེས་དགོས་ལབ་ད། ཁྱོད་ཚོ་45་ནང་ལོགས་ནས་ཨ་ནི་ག་རེ་གཅིག་གི་བཟང་སྤྱོད་ལས་ཀྱི་ཁྲིམས་མེད་ལུགས་མེད་ཨ་ནི་སྤྱི་ཚོགས་གཏོར་བཤིག་བཏང་ཡ་གི་ཨ་ནི་དེ་འདྲས་ཀྱི་ཆ་ཤས་ལེན་ནས་ཨ་ནི་མི་མང་ལ་མགོ་རྨོངས་བཅུག་གི་འདུག་སྤྱི་ཚོགས་ལ་ཨ་ནི་སེམས་ཁྲལ་དང་ཨ་ནི་སེམས་འཚབ་བཟོ་གི་འདུག་འོ་དེ་ལབ་ཡོད་རེད་མ་གཞི། ཁྱོད་ཚོ་45་མཐུན་པོ་བྱེད་རོགས་བྱེད། འཆམ་པོ་བྱེད་རོགས་བྱེད། ཁྱོད་ཚོ་སྐྱིད་པོ་བྱེད་ནས་འགྲོ། དེ་འདྲ་ང་ཚོ་ཡོང་ནས་བྱུང་ན་ད་ཡག་ཤོས་རེད་བ། ཡིན་ན་ང་ཚོ་འདི་ཤེས་ཡོད་མ་རེད་ད། ང་ཚོ་ག་རེ་ཤེས་དགོས་རེད། ཁྱོད་ཚོ་གི་ཆ་ཤས་ལེན་སྟངས་འདི་སྤྱི་ཚོགས་གཏོར་བཤིག་བཏང་ཡ། སྤྱི་ཚོགས་འཐོར་བཤིག་ཏུ་འགྲོ་ཡ། ཁྲིམས་དང་ལུགས་མེད། ཁྲིམས་མེད་ལུགས་མེད་བྱེད་ཀྱི་ཡོད་བ། འདི་ལ་ཨ་ནི་ང་ཚོས་ཀྱི་ཁྱོད་ཚོ་སྤྱི་པའི་གི་རྐུབ་བཀྱག་སྒང་ལ་བཞུགས་ནས་ཨ་ནི་ཁྲིམས་མེད་ལུགས་མེད་བྱེད་ཀྱི་ཡོད་བ། འདིའི་སྒང་ལ་དམིགས་བསལ་གྱི་ཁྲིམས་བཟོ་ལྷན་ཚོགས་ཡིན་འདུག་ག་ནི་ཁྲིམས་དེ་ཏག་ཏག་ཅིག་འཁུར་གྱི་མེད་བ། ཨ་ནི་དེ་འདྲའི་ཐོག་ལ་ཨ་ནི་ང་ཚོས་ཀྱི་སྐད་རྒྱག་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཨབ་ཀྲུབ་བྱེད་ཡ་ཡིན་ན་མེད་ན་འདི་ཁྱེད་རང་སྒེར་གྱི་ཐག་གཅོད་རེད་ར། ཡིན་ནའི་ང་ཚོས་ཀྱི་ཁྱེད་རང་ལ་ད་ལྟ་བར་དུ་ག་རེ་མཐོང་རེད་ཞུ་ན། ཨ་ནི་བཅའ་ཁྲིམས་གཞི་བཟུང་ལ་འགྲོ་མཁན་གྱི་ཨ་ནི་མཉམ་དུ་ལ་མ་འགྲོ་བ་བྱས། བཅའ་ཁྲིམས་འདི་ཕར་གཅིག་བཞག་ནས། ཁྲིམས་བཟོ་ལྷན་ཚོགས་ཀྱི་མི་གཅིག་ཡིན་པའི་ཆ་ནས་ཁྲིམས་འདི་ཕར་ལ་བཞག་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཅུག་ཡ་གི་ཨ་ནི་ད་བྱ་བ་དང་ཨ་ནི་ད་འདི་མཉམ་དུ་ལ་འགྲོ་བསྡད་པ་ང་ཚོ་འདི་འདྲས་མཐོང་སོང་། འདི་བྱས་ནས་ཞུ་གི་ཡོད་རྒྱུ་རེད། ཁྱེད་རང་ལ་ཨབ་ཀྲུབ་མ་བྱེད་ཁོང་ཚོ་རྐུབ་ལ་འདི་ད་ཧ་གོ་གི་མ་རེད་བ། ཡིན་ན་ང་ལྟ་བུ་བྱས་ན་ངས་འདི་འདྲས་མཐོང་སོང་། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཅུག་ཡ། ཐུགས་ཕམ་དུ་བཅུག་ཡ་གི་འདོད་པ་དང་ཨ་ནི་བཅའ་ཁྲིམས་འདི་ལ་བརྩི་བཀུར་མེད་པའི་གི་ཨ་ནི་ཐོག་ནས་ནི་འགྲོ་མཁན་དང་ལངས་མཁན་ལག་པ་བརྐྱང་མཁན་ནང་ལ་ངས་དེ་འདྲས་མཐོང་སོང་། ཡིན་ན་ཡང་ཁྱེད་རང་གིས་དེ་འདྲས་ད་ཁ་ཤས་ལ་ཏག་ཏག་ཅིག་བྱས་ཡོད་ལབ་ཀྱི་འདུག་དེ་འདྲས་ཡིན་ན་མཐོང་ཡ་ཡོད་རེད་བ། འོ་དེ་འདྲས་རེད། འདི་གཅིག་ཞུ་ཡ་ཡིན། ད་ད་རིང་འདི་མ་ཞུ་ཁ་མེད་ཆགས་སོང་། གང་ལ་ཞུ་ན་ད་དངོས་གནས་བྱས་ན་ད་རེད་བ། ཡང་ང་ཚོས་ཀྱིས་ད་ག་རེ་ཞུ་བར་ད་དེ་འདྲས་ཁོ་རང་གིས་བཤད་བཞག་རྒྱུ་དེ་ལ་སོ་སོ་རང་ཉིད་ཀྱིས་དཔྱད་པ་བྱས་ན་ཧ་ད་གོ་གི་རེད། ད་ག་ཚོད་ནོར་འཁྲུལ་བཤད་ཡོད་མེད་སྐད་ཆ་འདི་ཏག་ཏག་བསྡད་ཀྱི་མེད་བ་དེ། ཡིན་ན་ཡང་མི་མང་ཚང་མ་ད་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་ག་རེ་རེད་འདུག་ལབ་ད་ར། ཧ་གོ་ནས་ཁ་བཙུམ་ནས་བསྡད་བསྡད་ཀྱི་འདུག་ཨ། ཨ་ནི་ཁོ་ངན་པ་ལངས་ཤོར་དེ་ཚོ་གི་སྐད་ཤུགས་ཆེན་པོ་བརྒྱབ་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་གི་ལབ་རྒྱུ་དེ་རྫུན་མ་གཅིག་བཤད་ནས་ཨ་ནི་རྫུན་མ་100་བར་དུ་བཤད་ན་ག་ལེ་ག་ལེ་མི་དེ་ཚོ་གིས་ད་འདི་མང་པོ་བཤད་འདུག་འདུག་བདེན་པ་ཡིན་བསམ་སྲིད་ཀྱི་རེད་བ། འོ་དེ་འདྲས་འདྲ་བོ་ཅིག་ཆགས་འགྲོ་གི་རེད་བསམ་ནས་ང་ད་རིང་མ་བཤད་རང་བཤད་ཐུག་སོང་། འོ་འདི་གཅིག་ཞུ་ཡ་ཡིན། ད་དེ་ནས་ཨ་ནི་ང་ཚོ་ད་ལོ་གསར་སླེབས་འགྲོ་ཡོད་རེད། ད་བོད་ནང་ལ་ཡོད་པའི་གི་བོད་མི་ཚོ་དཀའ་སྡུག་ག་ཚོད་མྱངས་ཀྱི་ཡོད་མེད་དེ་ང་ཚོས་མཐོང་མཐོང་བ་རེད། ཨ་ནི་ཁོ་ཚོ་ཚང་མ་ལ་ཨ་ནི་ང་ཚོའི་གི་དངོས་གནས་གདུང་སེམས་མཉམ་སྐྱེད་དང་བརྩེ་བ་དཔག་ཏུ་མེད་ཡོད་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་གི་ད་ལྟ་སྤྱི་ཚོགས་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་བོད་མི་ཚོས་ཨ་ནི་སོ་སོ་དངོས་གནས་དྲང་གནས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ཚང་མའི་གི་དགྲ་བོ་དེ་གཅིག་རང་གཅིག་རེད་བ། རྒྱ་ནག་དམར་གཞུང་འདི་རེད། རྒྱ་ནག་དམར་གཞུང་འདི་ད་ང་ཚོ་གི་དགྲ་བོ་གཅིག་རེད། གཞན་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དཀའ་ངལ་བཟོ་མཁན་འདི་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མཆོག་ལ་ཟུར་ཟ་བྱེད་མཁན། དགའ་ལྡན་ཕོ་བྲང་ལ་ཟུར་ཟ་བྱེད་མཁན། བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་ཟུར་ཟ་བྱེད་གཏོར་བཤིག་བཏང་ཡ་ཨེ་འདྲས་ཀྱི་ཨ་ནི་ད་འདུན་པ་དང་ཨ་ནི་ཨེ་འདྲས་ཀྱི་ཚང་མས་ཀྱི་དཔུང་རུབ་བྱས་ནས་ཨ་ནི་བྱེད་མཁན་དེ་ཚོ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་སྤྲད་མཁན་གཉིས་པ་དེ་ཨ་ནི་ཁོང་ཚོ་རེད་དོ། ཨ་ནི་འདི་ང་ཚོའི་གི་བཙན་བྱོལ་ནང་ལ་ཡོད་པའི་གི་བོད་རིགས་ཡོངས་རྫོགས་ཀྱི་རྒན་པ་གཞོན་པ་ཚང་མ་གི་མཁྱེན་བྱས་ཧ་གོ་བྱས་ཨ་ནི་འདི་ལ་ཕར་གསལ་སྟོན་བྱེད་དགོས་ཡ། འདི་ལ་ཨ་ནི་ཕར་སྐད་ཆ་བཤད་དགོས་ཡ། རྒྱབ་སྐྱོར་མ་བྱེད་ཡ། ཁོང་ཚོའི་གི་འདི་ད་ལས་འགན་གཙོ་བོ་ནང་ནས་གཙོ་བོ་དེ་རེད། ད་ལོ་གསར་མ་བཏང་སྔོན་ནས་འདི་སོ་སོ་ཡི་སེམས་པ་ལ་བཅངས་ནས་ད་ང་ཚོ་ཚང་མ་བོད་མི་བསོད་ནམས་ཅན་གྱི་སྐྱེ་བ་གཅིག་ལེན་ཡོད་ར། ད་ལྟ་རྒྱལ་བ་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡོད་ར། འདི་དུས་ཀ་ནས་ང་ཚོས་ཀྱི་སོ་སོ་ལངས་ཕྱོགས་དང་དེ་ཚོ་བརྟན་པོ་མ་སྟོན། ཨ་ནི་གད་མོ་ཤོར། ཨ་ནི་སྐྱིད་མ་འདྲ་བོ་ཅིག་ལ་བསྡད་པ་ཡིན་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ང་རང་ཡིན་ན་གི་ཞན་ཆ་མང་པོ་ཡོད། ང་བོད་ནང་གི་གནས་སྟངས་དང་ཨ་ནི་བོད་ཀྱི་ལོ་རྒྱུས་དེ་ཚོ་དངོས་གནས་དྲང་གནས་ཀྱི་བཤད་པ་ཡིན་ན་ད་100་ནས་20་ཅིག་མ་གཞི་ཤེས་ཀྱི་ཡོད་རྒྱུ་མ་རེད། འདི་ང་རང་ལ་ཁ་ལོ་ཁ་སྐྱེངས་པོ་དང་ད་བློ་ཕམ་པོ་ར། འོ་དེ་འདྲ་བྱས་ནས་ང་རང་ཡིན་ན་གི་འབད་བརྩོན་བྱེད་ཀྱི་ཡིན། སྦྱང་གི་ཡིན། ཧུར་བརྩོན་བྱེད་ཀྱི་ཡིན། འོ་དེ་ཞུ་ཡ་ཡིན། ནི་ལྷན་རྒྱས་ཚོ་ཡིན་ན་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དཀྲོག་གཏམ་ལ་མ་འགྲོ། བདེན་པ་མ་ཡིན་པ་སུ་ཡིན་པ་དེ་ཐེར་འདོན་བྱས་ནས་ཁོ་ཚོ་དེ་བདེན་པ་མ་རེད་ད། ཁོ་ཚོ་ཏག་ཏག་ལབ་མི་འདུག་ད། ཁོ་ཚོ་ཏག་ཏག་བྱེད་ཀྱི་མི་འདུག་ད། ངའི་སྤུ་གུ་ཡིན་ན་བཏང་གི་མེད། ང་ཡང་འགྲོ་གི་མེད། འོ་འདུག་སེ་ལབ་ར། ང་ལ་གི་ངའི་སྤུ་གུ་ཡི་བརྙན་ཐུང་དང་པོ་བཟོས་དུས་ཀ་ནི་ག་རེ་བྱས་ནས་གད་མོ་དེ་འདྲ་མང་པོ་ཤོར་གྱི་ཡོད་ཨ་མ་ཁྱེད་རང་ལབ་སོང་། ཁྱེད་རང་བདེན་པ་ལབ་དགོས་རེད་ད་སྐད་ཆ། རྒྱལ་བ་རིན་པོ་ཆེ་མཆོག་གིས་ང་ཚོ་ལ་སྐུ་དྲིན་ག་ཚོད་བསྐྱངས་བཞག་ཡོད་རེད། བདེན་པ་ལབ་པ་ཡིན་ན་འགྲིག་གི་རེད། བདེན་པ་མ་ལབ་པ་ཡིན་ན་ནི་འགྲིག་གི་མ་རེད་ལབ་སོང་། དེ་གཞི་བཟུང་གིས་སོ་སོ་རང་ཉིད་ནས་ཚང་མས་ཀྱི་འགན་འཁུར་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་དང་ཨ་ནི་ཟུར་ཟ་བྱེད་མཁན་འདུག་རྒྱལ་བ་རིན་པོ་ཆེ་མཆོག་དང་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ལ་རྐང་བཙུགས་ནས་གཏོར་བཤིག་བཏང་མཁན་ཞིག་འདུག་དེ་ཚོ་ལ་ཨ་ནི་མཉམ་ཞུགས་མ་བྱེད་ཡ། འཛེམ་ཟོན་བྱེད་དགོས་ཡ། ཁོང་ཚོ་ལ་རྟགས་བརྒྱབ་ནས་ཨ་ནི་སྐད་ཆ་བཤད་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད། གཞན་པ་ང་ཚོ་སྤྱི་ཚོགས་འདི་དཀའ་ངལ་ཆེ་ཤོས་འདི་ག་རེ་ལབ་འདུག་ག་དེ་ཚོ་གི་མང་པོ་བཤད་ང་ད་གལ་སྐུ་ཅིག་ཤེས་ཀྱི་ཡོད་མ་རེད། ང་ལས་མཁས་པ་ཉམས་མྱོང་ཡོད་པ་འཇོན་ཐང་ཡོད་པ་ཨ་ནི་ཡོད་པ་དེ་ཚོ་རྣམས་ནི་ ད་གང་ཅི་ཨེ་འདྲས་སྐད་ཆ་མ་བཤད་ནས་བཞུགས་པ་ཡིན་ན་ཨ་ནི་དཔེ་བློ་ཕམ་པོ་འདུག་ཨ། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ང་ཚོས་ད་དེ་ནས་ཨ་ནི་ང་ཚོའི་གི་ད་བོད་ཀྱི་སྐད་ཡིག་འདི་གལ་ཆེན་པོ་རེད་བ། ད་རྒྱ་ནག་དམར་གཞུང་གིས་བོད་ནང་ལོགས་ལ་དངོས་གནས་ང་ཚོ་བོད་ཕྲུག་ཆུང་ཆུང་ཚོ་ལ་ཨ་ནི་སྐད་ཡིག་སྦྱོང་ཡ་མེད་པའི་གི་ཨ་ནི་ད་ད་ལྟ་ཨ་ནི་སྲིད་བྱུས་ངན་པ་ཅིག་བཏིང་ནས་ད་གཏན་འཇགས་སློབ་གྲྭ་ལ་བཏང་གནང་གི་འདུག་ཨ་ནི་འདི་ཐོག་ལ་ད་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་དྲ་རྒྱ་ཐོག་ནས་ལས་འགུལ་དང་ལས་འགུལ་ག་རེ་སྤེལ་གྱི་ཡོད་ན་ང་ཚོ་གིས་འདི་ལ་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ང་ཚོ་གིས་ད་འདི་མཉམ་ཞུགས་བྱས། འདི་མཉམ་དུ་ལ་ཨ་ནི་ང་ཚོ་གིས་བོད་རྒྱ་ནག་དམར་གཞུང་ལ་བརྡ་ལན་སྤྲད་ཐུབ་ཡ་དེ་ག་རེ་རེད་ལབ་ན། ང་རང་རང་གིས་བོད་སྐད་རྒྱབ། བོད་ཡིག་བྲིས། ཨ་ནི་གཞས་གཅིག་བཏང་གི་ཡོད་ན་གི་ཁ་ནས་བཏང་ཡ་ཡོད་བ། འོ་དེ་འདྲས་ཀྱི་ཨ་ནི་སོ་སོའི་སྤུ་གུ་དང་མ་འོངས་པ་སོན་རྩ་དེ་ཚོ་ལ་འོ་འདུག་ཨ་ནི་ཚང་མས་ཀྱི་མཉམ་རུབ་བྱས་ནས་ཨ་ནི་བོད་སྐད་ཡིག་དེ་ཉིན་རེ་གི་འཚོ་བ་ནང་ལོགས་ལ་བེད་སྤྱོད་བཀོལ་སྤྱོད་བྱས་པ་ཡིན་ན་ཨ་ནི་རྒྱ་ནག་ལ་ཨིན་ཌའི་རེག་ལི་ལབ་ཀྱི་འདུག་ཨ་ནི་ཁོ་བརྡ་ལན་ཡག་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ཁོ་ཚོ་གིས་ག་ཚོད་བོད་ནང་ལོགས་ལ་དམ་དྲག་བྱེད་ཀྱི་ཡོད་ན་ང་ཚོ་བཙན་བྱོལ་ནང་ལ་ཡོད་པ་དེ་གིས་དེ་ལས་ལྷག་ཧུར་ཐག་བྱས་ནས་ཧུར་བརྩོན་བྱས་ནས་བོད་ཀྱི་སྐད་ཡིག་དེ་བདག་པོ་བརྒྱབ། ཨ་ནི་སྦྱང་བཤད་བྱས། ཨ་ནི་ཁ་ནས་བཤད་ཡ་ཡོད་པ་བཟོ་ཐུབ་ན་ཨ་ནི་ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་རི་དང་ཁེ་ན་ཌ་དེ་བ་ལ་དངོས་གནས་དྲང་གནས་ཀྱི་དཔེ་ཧུར་བརྩོན་བྱས་ནས་སྤུ་གུ་ཆུང་ཆུང་དེ་ཚོ་ལ་ཁ་ནས་བཏང་ཡ་ཡོད་པ་ཁ་ནས་བཤད་ཡ་ཡོད་པ། ཨ་ནི་ང་ཚོ་དེ་ལ་ཡིན་ན་གི་ད་དཔེ་མི་སྲིད་ཀྱི་སྐུ་ལས་རྒྱག་གི་ཡོད་རེད་ཚོགས་པ་ཁག་གིས། འོ་དེ་ཚོ་མུ་མཐུད་ནས་བྱེད་པ་ཡིན་ན་ཨ་ནི་དེ་བརྡ་ལན་ད་ལྟ་ལས་འགུལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་ད་དྲ་རྒྱ་ཐོག་ནས་ལས་འགུལ་སྤེལ་གྱི་ཡོད་པ་དང་ཞུ་གཏུག་བྱེད་ཀྱི་ཡོད་པ་དང་འདི་ལ་ནི་རྒྱབ་སྐྱོར་གྱི་མཚོན་ཆེད་ང་ཚོ་ཉིན་རེ་བྱེད་ཐུབ་ཡ་གི་ནི་ལས་ཀ་འདི་རེད་བ། བོད་ཀྱི་སྐད་ཡིག་འདི་མེད་ན་ནི་ང་ཚོ་ཚང་མའི་གི་བླ་སྲོག་འདི་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་ད་རིང་ད་སེམས་པ་ནང་ལོགས་ལ་ད་ཕྱོགས་བསྐྱོད་ལ་ཕེབས་པའི་གི་སྤྱི་འཐུས་འདི་ཚོས་ཀྱི་ཧམ་བཤད་ལོག་བཤད། སོ་སོ་རང་འཁྲིས་ཀྱི་ལས་འགན་འདི་ནི་སོ་སོ་རང་འཁྲིས་ཀྱི་ད་བོད་སྤྱི་འཐུས་ཡིན་ན་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་ཚོ་མི་མང་ལ་འགྲེལ་བཤད་མ་བརྒྱབ། བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་གནང་གི་འདུག་ད་ལྟ་བར་དུ་ག་འདྲས་ཡག་པོ་གནང་གི་འདུག་འོ་འདི་ཚོ་ཕར་འགྲེལ་བཤད་མ་བརྒྱབ་བྱས་སོ་སོ་སྒེར་གྱི་ལྟ་བ་ལངས་ཕྱོགས་སྟོན་བྱས་ཧམ་བཤད་ལོག་བཤད་བྱེད་ཀྱི་འདུག་ཡང་འདི་གི་རྦད་ཁོ་རང་བརྙན་ཐུང་བཟོ་ཡས་ཀྱི་ད་བང་སྒྲིག་རྒྱུ་འདི་ཚང་མ་བརླག་འགྲོ་ངེས་འགྲོ་བྱེད་ཀྱི་འདུག་ར། ད་ཡིན་ནའི་གི་ཨ་ནི་ད་ད་རིང་ཨེ་འདྲས་ད་འདི་དོན་ཚན་འདི་ག་རང་ལ་ཨ་ནི་བཞག་ཡ་ཡིན། ཨ་ནི་ད་གལ་ཆེ་ཤོས་ནང་ཆེ་ཤོས་འདི་ཨ་ནི་མི་མང་ཚོས་ཀྱི་དངོས་གནས་ཁ་བཙུམ་ནས་མ་བཞུགས་པ་བྱས། དྲང་པོ་མེད་ན་དྲང་པོ་མི་འདུག་འདི་ལ་རྒྱབ་སྐྱོར་མ་བྱེད་ཡ་འདི་ཨ་ནི་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་མོ་ཁ་ལོག་རེད། གྲོས་ཚོགས་ཀྱི་འཐུས་མི་དེ་ཚོ་འགོ་ཁྲིད་པ་མ་རེད་ད། དགོངས་དག་ཆབ་སྲིད་པ་རེད། འགོ་ཁྲིད་པ་ལབ་ན་ཨ་ནི་འཛིན་སྐྱོང་ནང་ལ་ཞུགས་ནས་ཕྱག་ལས་གནང་མཁན་དེ་ཚོ་ལ་ཨ་ནི་འགོ་ཁྲིད་པ། ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་ཆབ་སྲིད་པ་མི་མང་གི་སྐུ་ཚབ་མི་མང་གིས་ཡར་བཏང་བཞག་ཡོད། ཨ་ནི་ད་འདི་ལ་དཔེ་ཡག་པོ་ཅིག་སྟོན་བཞག་བསམ་གྱི་འདུག་ད་ལྟའི་བཀའ་ཤག་གིས་ག་ཅི་ལབ་ན་ད་ལྟའི་བཀའ་ཤག་གིས་དངོས་གནས་དྲང་གནས་ཀྱི་དེ་སྔ་ལ་ཕེབས་མ་མྱོང་བ་དེ་སྔ་མཐོང་མ་མྱོང་བ་གི་ས་ཆ་དེ་འདྲ་ང་ཚོ་མཐོང་སོང་ར། བརྙན་ཐུང་ནས་ཡར་ཕེབས་ནས་གཟིགས་རྟོག་གནང་ནས་ད་ལྟའི་བཀའ་ཤག་གིས་ཡར་བཅར་ནས་མི་མང་འདི་སྒང་ལ་གི་རྒན་པ་དང་ནད་པ་དང་ཨ་ནི་རྒན་གསོ་ཁང་དང་ཨ་ནི་གྲྭ་ཚང་ཁག་དགོན་སྡེ་ཁག་མ་མཇལ་བ་མང་པོ་དེ་འདྲ་ང་ཚོ་མཇལ་ཡ་རག་སོང་། མིག་དཔེ་བཟང་པོ་ཅིག་བཀའ་ཤག་གིས་བཏོན་ནས་ཨ་ནི་ད་གྲོས་ཚོགས་ཡིན་ན་གི་ཨ་ནི་འཐུས་མི་དེ་ཚོ་ད་ས་ཆ་ག་བ་ག་ས་ལ་རྒྱུག་འགྲོ་གི་འདུག་ཨ། དེ་སྔ་མ་ཕེབས་རྒྱུའི་ས་ཆ་དེ་འདྲ་ལ་རྒྱུག་འགྲོ་གི་འདུག་ཨ། འདི་མིག་དཔེ་བཟང་པོ་ནས་མིག་དཔེ་བཟང་པོ་ལེན་པ་ཡིན་ན་བཟང་པོ་གཞུག་ལ་ཇ་ཆང་ངན་པའི་གཞུག་ལ་རྒྱུག་རྡུང་ལབ་ཀྱི་འདུག་ཨ། ཨ་ནི་འོ་དེ་བཞིན་ད་ད་ལྟ་གི་གྲོས་ཚོགས་ཀྱི་བཟང་པོའི་གཞུག་ལ་ཇ་ཆང་གི་ཨ་ནི་མིག་དཔེ་དེ་འདྲས་བཏོན་ནས་ཨ་ནི་བཀའ་ཤག་གིས་བཏོན་ནས་ཨ་ནི་གྲོས་ཚོགས་ཀྱིས་མུ་མཐུད་ནས་འདི་གནང་གི་འདུག་ས་ཆ་ཕེབས་མ་མྱོང་ཚོ་ལ་ཕེབས་ཀྱི་འདུག་ཨ། དཀའ་ངལ་འདི་ཚོ་ངས་ཨ་ནི་འདི་སྒང་ལ་གི་བཀའ་ཤག་གིས་མིག་དཔེ་བཟང་པོ་ཅིག་ག་རེ་བཏོན་འདུག་ཞུ་ན། དངོས་གནས་དྲང་གནས་ཀྱི་ལོ་རྒྱུས་དང་ལྡན་པའི་ཐོག་ནས་མ་མི་མང་ལ་གསལ་བཤད་བྱེད་ཡག་བཀའ་སློབ་གནང་ཡག་ཨ་ནི་འདི་སྒང་ལ་གི་མི་མང་གི་དྲི་བ་ག་ཚོད་ཡོད་ན་ཡར་ལན་བྱས་ནི་ལན་རྒྱབ་གནང་ཡག་ཨ་ནི་འདི་ཡས་ད་ད་ལྟ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གིས་ང་གིས་ད་རིང་དྲི་བ་ག་ཚོད་ཡོད་ན་བཏང་ཤོག་ཨ་ནི་ལན་རྒྱག་གི་ཡིན་ལབ་ཡ་དེ་ནི་དེ་ནས་མིག་དཔེ་བཟང་པོ་དེ་འདྲའི་སྒྲུག་འདུག་འོ་དེ་གཅིག་ཡང་ད་ལྟ་འདི་ཞོར་ལ་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་ཆབ་སྲིད་པ་རེད། ལྷན་རྒྱས་ཚོ་ང་ཚོ་སྐུ་ཚབ་ཀྱི་མི་མང་གི་སྐུ་ཚབ་རེད། ཡར་བཏང་བཞག་ཡོད་རེད། འོ་དེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་རིང་ང་མཇུག་བསྡོམས་དེ་ལ་ཨ་ནི་ད་ལྟ་ང་ཚོའི་གི་བདག་ཉིད་ཆེན་པོ་གྷན་དྷི་མཆོག་ནས་ནི་གསུང་དོན་ཨ་ནི་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཨ་ནི་འོ་དེ་དང་པོ་ངས་ཨིང་ལིཤ་ཐོག་ནས་ཀློག་ཆོག་པ་ཞིག་ཞུ་ཡ་ཡིན་ར། The things that will destroy us are politics without principle, knowledge without character, business without morality. འོ་དེ་བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་གསུངས་ཡོད། The things that will destroy us are politics without principles, knowledge without character, business without morality. བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་འདི་གསུངས་ཡོད་རེད། འདི་ག་རེ་ད་བོད་པའི་ནང་ལོགས་ལ་ང་ཏག་ཏག་ཅིག་བསྒྱུར་ཐུབ་ཀྱི་ཡོད་མེད་ཧ་མ་ངས་ཐབས་ཤེས་བྱེད་ཀྱི་ཡིན་ར། ཆབ་སྲིད་པ་ཅིག་ཡིན་ན་རྩ་འཛིན་དམ་བཅའ་ལམ་ལུགས་སྲོལ་ལུགས་སོགས་མེད་ན་ཨ་ནི་ཁོ་ཆབ་སྲིད་པ་འདི་སྤྱི་ཚོགས་གཏོར་བཤིག་དང་སྤྱི་ཚོགས་ལ་སྐྱོན་ཅན་ཅིག་ཆགས་ཀྱི་ཡོད་རེད་ལབ་ཡོད། འོ་འདི་ད་ད་ལྟ་ཆབ་སྲིད་པ་འདི་ཚོ་ལ་ཡིན། ཨ་ནི་དེ་ནས་མི་ཤེས་བྱ་ཡོན་ཏན་ད་མཁྱེན་རྒྱ་ཆེན་པོ་འབུམ་རམས་པ་ལྷ་རམས་པ་མཁན་པོ་ད་འདི་ག་རེ་སློབ་དཔོན་སུ་ཡིན་ན་གི་ཨ་ནི་ སོ་སོའི་གི་གཤིས་རྒྱུད་དེ་བཟང་པོ་མེད་པ་ཡིན་ན་ཨ་ནི་འདི་ཡང་སྤྱི་ཚོགས་འཐོར་བཤིག་ཅིག་ལ་འགྲོ་གི་ཡོད་རེད། སྤྱི་ཚོགས་ལ་སྐྱོན་ཅན་ཅིག་ཆགས་ཀྱི་ཡོད་རེད། བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་གསུང་ནང་ལོགས་ལ་གསུང་གནང་ཡོད་རེད། འོ་འདི་ཅིག་ཞུ་ཡ་ཡིན། འདི་གཞོན་སྐྱེས་ཚོ་གིས་ཐུགས་སྣང་ཡག་པོ་གནང་རོགས་གནང་། མ་འོངས་པ་ལ། The things that will destroy us are politics without principles, knowledge without character, business without morality. འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་ལྟ་ཆབ་སྲིད་པ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ད་ར། ཧིན་དི་ཐོག་ནས་ཡང་ད་སྐད་གྲགས་ཆེན་པོ་ཅིག་ཡོད་རེད། सोचता कुछ है, बोलता कुछ है और करता कुछ है। ང་ཚོ་ཧ་གོ་གི་འདུག་ད་མི་མང་གིས་ལབ་ཀྱི་ཡོད་མ་རེད་ད། ཡིན་ནའི་ང་ཚོས་ཀྱི་སྟོན་ཡ་གཅིག་ལ་ཏག་ཏག་སྟོན་གྱི་རེད་ད། འོ་དེ་མང་དྲགས་ན་ཡག་པོ་ཡོད་མ་རེད། ཁ་སང་ངེད་ཀྱིས་ད་ལྟ་རྒྱ་ནག་གི་དམར་གཞུང་གི་སྲིད་འཛིན་ད་ལྟ་ཞི་ཅིན་ཕིང་ལ་སྡུག་ཡ་མང་དྲགས་སོང་ན་ཁྱེད་རང་མྱང་གི་རེད་ད་ཟེར་ལབ་ནས་ཞུས་པ། ད་སྐད་རྒྱག་སོང་ཨ། རྒྱ་ནག་ནང་ལོགས་ལ་མི་མང་གིས་ད་ལྟ་བར་དུ་བྱུང་མ་མྱོང་བའི་གི་རྒྱ་ནག་མི་མང་གིས་ཤོག་གུ་དཀར་པོ་འཕྱར་ནས་ཁྱེད་རང་མར་བབས་དགོས་ཡོད། ང་ཚོ་ལ་ཨ་ནི་རང་དབང་དགོས་ཡོད། སྨྲ་བརྗོད་རང་དབང་། ང་ཚོ་ལ་ཐོབ་ཐང་འདྲ་མཉམ་དགོས་ཡོད། རྒྱ་ནག་དམར་གཞུང་བབས་དགོས་ཡོད་ལབ་ནས་མི་མང་གིས་སྐད་རྒྱག་སོང་ཨ། འདི་ཕྱིན་ནས་ད་ལྟའི་གི་ཆབ་སྲིད་པ་ཅིག་འདུག་ཨ། གྲོས་ཚོགས་ཀྱི་འཐུས་མི། ད་ལྟ་དམིགས་བསལ་གྱི་ད་ཆོས་བརྒྱུད་ནང་ལ་ཕེབས་པའི་གི་སྤྱི་འཐུས་དང་དེ་ནས་བཅའ་ཁྲིམས་བརྩི་སྲུང་མ་བྱེད་མཁན་དེ་འདུག་ཨ། ཁྲིམས་འགལ་གྱི་ཡིག་ཆ་བཟོ་ཡས་དང་འདུན་པ་ཡོད་སྐྱོ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་དཀྲུག་བཏང་མཁན་གྱི་ད་ལྟ་ཡུ་ཊུབ་པར་དང་དེ་འདྲའི་སྐད་ཆ་བཤད་མཁན་དང་དེའི་རྒྱབ་ལྗོངས་ཀྱི་མི་ཅིག་ཡོད་རེད་བ། མི་ལྔ་དྲུག་དེ་འདྲས། ཚོགས་པ་དེ་ཚོ་ང་ཚོ་ཡང་ཧ་གོ་གི་ཡོད་ད། འོ་དེ་ཁོ་ཚོ་ལ་ག་རེ་ཞུ་ཡ་ལབ་ད། सोचता कुछ है, करता कुछ है, बोलता कुछ है। འོ་དེ་ལབ་ཡ་ཡིན། བསམ་བློ་གཅིག་བཏང་། ཤེས་ཡ་དེ་མི་མང་གི་ལ་གཅིག་བཤད། ཨ་ནི་ལག་ལེན་བསྟར་ཡ་དེ་གཞན་པ་གཅིག་བྱེད་ཀྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ལགས་སོ། ད་མང་པོ་འགྲོ་ཅིག་ཆགས་སོང་། ཨ་ནི་ཚང་མ་ཐུགས་ཅག་གནང་གོ། ཨ་ནི་ལོ་གསར་གྱི་གཡས་གཡོན་ལ་ཨ་ནི་ཚང་མ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་སྤྱི་ཚོགས་དེ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་མི་བསོད་ནམས་ཅན་ཅིག་ཡིན་འདུག་ག་ནི་དེ་བཞིན་འགྱུར་རོགས་གནང་།